ཨོ་བོད་རྒྱལ་ལོ་དྲ་ཚོམས་ནང་ཁྱུག་ཅིག་ཡིན། ད་ལྟ་དེ་ལ་ཡ་ཨ་ནི་སྐབས་སུ་བབ་པ་ཨ་ནི་དྲ་གྲོགས་ཕོ་བྲང་དཀར་པོ་ལ་ཕེབས་ཤག་ད་ག་ནང་བཞིན་བྱ་དེ་ཚོགས་ལམ་ལ་ཕེབས་ཤག་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་བོད་རྒྱལ་ལོའི་དྲ་ཚོམས་ཀྱི་ཚོགས་གཙོ་བསྟན་འཛིན་ལུང་རྟོགས་ལགས་ལ་ཡ་ཨ་ནི་དམིགས་བསལ་གྱི་འཚམས་འདྲི་དང་། ད་ག་ནང་བཞིན་གྱི་བློ་སེམས་དཀར་བའི་གི་ད་དྲ་གྲོགས་ཨ་ནི་སྐྱ་སེར་ཕོ་མོ་ཡོངས་རྫོགས་པ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དར་ནག་ཚོགས་པ་ལ་འཚམས་འདྲི་རྩ་བ་ཉིད་ནས་མེད། དར་ནག་ཚོགས་པ་ལ་འཚམས་འདྲི་མེད་པའི་རྒྱུ་མཚན་འདྲ་པོ་དེ་ག་རེ་ཟེར་སོང་། 2016ནས་བྱས་བྱས་ཨ་ནི་ད་ལྟ་བར་དུ་བཙན་བྱོལ་བོད་མིའི་མཐུན་སྒྲིལ་ལ་གཏོར་བཤིག་དང་ཨ་ནི་དེ་འདྲས་ཀྱི་སྐབས་འཚོལ་བ་བྱས་བྱས་དར་ནག་ཚོས་ས་འོག་དར་ཐག་འཐེན་བྱས་སྤྱི་ཚོགས་ནང་ལོགས་ལ་ད་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྐྱ་སེར་ཕོ་མོ་ད་རེས་སུ་མ་བྱས་པ་ལ་ཡ་དཔེ་དེ་ཨ་ནི་མི་ཤི་སྐྱོན་བརྗོད་དང་ད་ག་ནང་བཞིན་གྱི་ཨ་ནི་དམིགས་བསལ་ཨ་ནི་ད་ཆོས་ལུགས་ཁག་གི་ཨ་ནི་སྐྱེས་ཆེན་དམ་པ་དེ་ཚོ་ལ་ཡ་མཚན་སྨད་ཚབས་ཆེན་དེ་རིགས་ཞུས་ཏེ་ཡོད་རེད། དར་ནག་ཚོས་དེ་གི་དེ་ཡིན་ཙང་རྒྱུ་མཚན་དེ་དག་ལ་བརྟེན་བྱས་ནས་ཨ་ནི་དར་ནག་ཚོགས་པའི་མི་དེ་ཚོ་ལ་ཡ་འཚམས་འདྲི་མེད་ཞུ་ཡ་ཡིན། ད་ད་ག་ནང་བཞིན་གྱི་ཨ་ནི་ད་རེས་དེ་ཨ་ནི་ཕོ་བྲང་དཀར་པོ་ལགས་ཀྱིས་ཨ་ནི་དགོངས་ཚུལ་གསུངས་ཤོག་ཟེར་གསུངས་ནང་བཞིན་བྱས་བྱས་ད་སྤྱི་འཐུས་གྲོས་ཚོགས་ཨ་ནི་ཚོགས་དུས་བཞི་པ་ད་ཕལ་ཆེར་མཇུག་སྒྲིལ་བ་འདྲ། ད་མང་པོ་ལྟ་ཡག་གི་ཅིག་ག་རེ་གོ་སྐབས་ཟེར་ཞེ་དྲག་བྱུང་མ་སོང་། དེའི་བར་ལ་ཡ་ད་སོ་སོ་ཨ་ནི་ཅིག་ནམ་རྒྱུན་ནས་བྲེལ་བ་ཚ་པོ་ཅིག་རེད། དེ་ཡིན་དུས་ཆ་ཤས་ཟེར་ཞེ་དྲག་ལེན་ཐུབ་ཡག་ཟེར་མི་འདུག་དེ་ཡིན་དུས་ད་སྤྱི་འཐུས་གྲོས་ཚོགས་ཚོགས་པ་ཙམ་དུ་མ་ཟད་ད་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་ད་དེའི་ཐོག་ལ་ཡ་ད་བགྲོ་གླེང་མང་པོ་ཞེ་པོ་ཅིག་གནང་སོང་། དུས་ཚོད་དེ་མང་ཆེ་བ་དེ་གར་བཏང་བའི་བཟོ་འདྲ་ཅིག་བྱས་སོང་བ། དེ་འདྲ་རེད། ད་ཡིན་ནའི་སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་སུ་ལ་ཡ་ད་ཟླ་བ་ཕུན་སྐྱིད་ཅིག་བྱས། ཟླ་བ་ཚེ་རིང་། དེའི་སྒང་ལ་ཡ་མི་འགྱུར་རྡོ་རྗེ་ཟེར་ཡ་འདྲ་བོ་དང་། ཨ་ནི་དངོས་གྲུབ་རྡོ་རྗེ། དེ་ཚོའི་གྲས་ཀྱིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྤྱི་འཐུས་གྲོས་ཚོགས་ཚོགས་ཡག་ལ་ཡ་ས་ཉི་མ་གཉིས་དང་ཕྱེད་ཀ་ལྷག་ཙམ་དུས་ཚོད་འཕྲོ་བརླག་བཏང་ནས་གནས་སྟངས་དེ་འདྲའི་ཐབས་སྐྱོ་བོ་དེ་འདྲ་བཟོས་སོང་བ། དེའི་སྒང་ལ་ཡ་ཨ་ནི་ཟླ་བ་ཕུན་སྐྱིད་ཀྱིས་ཨ་ནི་འགོ་ཁྲིད་བྱས་མར་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་མར་ཐོན་བྱས་ནས་མིག་ལྟོས་ངན་པ་ཞེ་པོ་ཅིག་བཞག་དེའི་ཅིག་རྐུབ་ལ་རྒྱུག་ནས་ཨ་ནི་མདོ་སྨད་པའི་སྤྱི་འཐུས་ཨ་ནི་དོན་གྲུབ་བཀྲ་ཤིས་དང་ཀརྨ་དགེ་ལེགས་ཟེར་དེ་ཚོའི་གྲས་དེ་ཨ་ནི་དཔེ་དེ་ཁོ་རང་འོ་འདི་འདྲས་བྱས་བྱས་ཨ་ནི་འདིའི་འོག་ལ་ཡ་ཨ་ནི་རྡོ་གི་གངས་རི་བྱས་བྱས་མར་ཐོན་བྱས་ནས་སྤྱི་འཐུས་གྲོས་ཚོགས་ཚོགས་མ་བཅུག་པ་དང་ཚོགས་མ་ཐུབ་པ་དང་དེ་འདྲས་ཀྱི་གནས་སྟངས་ཐབས་སྐྱོ་ཞེ་པོ་ཅིག་ཨ་ནི་མིག་ལྟོས་ངན་པ་ཞེ་པོ་ཅིག་བཟོས་སོང་ཨ། ད་དེ་ཚོ་གྲས་དེ་བློ་ཕམ་རེད། སྤྱིར་བཏང་ནས་དར་ནག་ཚོས་ས་འོག་དར་ཐག་འཐེན་བྱས་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལ་མཐུན་སྒྲིལ་གཏོར་བཤིག་བཏང་བསྡད་ཀྱི་ཡོད་པ་དེ་གསལ་པོ་ཅིག་རེད། ད་ས་འོག་དར་ཐག་འཐེན་མཁན་དེ་ཚོ་གང་དེ་ཚོའི་སྐད་ཆ་བཤད་སྟངས་འདྲ་བོ་ཞིག་བལྟས་པ་ཡིན་ན། ད་ལྟ་ཟླ་བ་ཚེ་རིང་གིས་ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་སུ་ཡ་ལས་རིམ་རྣམ་གཞག་ཨ་ནི་ཅིག་ཟེར་ནས་ཅིག་བཤད་བྱས་ནས་འདིའི་སྐབས་སུ་ལ་ཁོས་ཨ་ནི་འདི་འདྲའི་ཨ་ནི་ཡིག་ཆ་ཨང་39པ་དང་དེའི་སྐོར་ཞིག་གླེང་ཡོང་པ་ཡིན་ན། ཨ་ནི་ང་ཚོ་ཐོན་འགྲོ་གི་ཡིན་ད་ཟེར་བྱས་ནས་སྐད་ཆ་འདི་འདྲ་བཤད་ཀྱི་འདུག་བ་ཁོས། ང་ཚོ་ཟེར་ཡ་དེ་སྐད་ཆ་དེ་བཤད་ཡོང་དུས་ཁོང་ཚོ་ས་འོག་དར་ཐག་བྱས་བྱས་རྐང་ཁོ་རང་ཚོ་ནང་ལོགས་ལ་ཡ་ས་འོག་དར་ཐག་འཐེན་བྱས་ནས་འོ་དེ་འདྲས་ཀྱི་ཁོང་ཚོ་གི་གྲོས་ངན་པ་ཅིག་དང་གྲོས་ངན་ཅིག་བཤམས་ཡོད་པ་དེ་གསལ་པོ་ཞེ་པོ་ཆགས་སོང་ཨ། དེ་རེད། གལ་སྲིད་ཟླ་བ་ཚེ་རིང་དང་ཟླ་བ་ཕུན་སྐྱིད་དེ་ཚོའི་གྲས་ཀྱིས་ང་ཚོ་ཟེར་མ་ལབ་པ་བྱས་བྱས་ང་གྲོས་ཚོགས་ནས་མར་ཐོན་འགྲོ་གི་ཡིན་ཟེར་བྱས་ལབ་པ་ཡིན་ན་ཁོ་གནས་སྟངས་གཅིག་རེད་བ། དེ་ལ་ཅིག་ལྟ་ཡ་ཅིག་འདུག་བ། དེ་མིན་པའི་ཐོག་ནས་ཡང་ང་ཚོ་ཐོན་འགྲོ་གི་ཡིན་ད་ཟེར་ལབ་པ་ཡིན་དུས་དོན་གཉེར་གང་ཟག་དེ་ཚོའི་གྲས་དེ་ཁོང་ཚོ་ལྐོག་ལ་ཡ་རྦད་དེ་སྐད་ཆ་ཨ་ནི་བཤད་བྱས་ནས་དེ་འདྲས་ཀྱི་གྲོས་ངན་བཤམས་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཚོར་པོ་ཞེ་པོ་ཅིག་ད་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་མིག་ལྟོས་ངན་པ་ཞེ་པོ་ཅིག་འོ་དེ་འདྲས་ཅིག་ན་ཚ་དེ་འདྲས་གཡུགས་སོང་ཨ། འོ་དེ་དེ་འདྲས་ཅིག་བྱུང་སོང་ཞུ་ཡ་གཅིག་ཡིན། ད་དེ་ནས་ཉི་མ་གཉིས་དང་ཕྱེད་ཀ་ལྷག་ཅིག་ད་ཚོགས་མ་ཐུབ་པ་ཞིག་གནས་སྟངས་དེ་འདྲས་ཀྱི་འོག་ནས་མཐའ་མ་འདི་ཚོགས་པ་རེད་བ། ད་མཐའ་མ་ཅིག་ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་བྱས་ད་ད་ལྟ་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དེའི་སྐོར་ལ་ཡ་ད་དེ་ཨ་ནི་གནས་དང་མ་གནས་དེ་འཛིན་སྐྱོང་ཨ་ནི་རྒྱུན་སྐྱོང་བྱེད་དགོས་དང་མ་དགོས་ཐོག་ལ་ཡ་ད་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་བགྲོ་གླེང་ལྷུག་པོ་གི་ཐོག་ནས་ད་རེས་ད་མཐའ་མའི་མཐའ་སྡོམ་འདྲ་བོ་དེ་ལ་ཡ་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ཨ་ནི་རྒྱུན་མཐུད་བྱས་ཕྱག་ལས་གནང་ཡ་ཅིག་དང་དེ་ཡང་རང་སྐྱོང་གི་སྡེ་ཚན་གྱི་ཁོངས་བཙུགས་ནས་ཨ་ནི་ཅིག་མི་སྣ་ལྔ་ཨ་ནི་ཆེད་འཛུགས་ཀྱི་ཐོག་ནས་གནས་སྟངས་དེ་རིགས་ཐོག་ལ་ད་ཨ་ནི་དེ་ཚོ་རྒྱུན་སྐྱོང་བྱེད་ཡག་ཐོག་ལ་ཡ་ཨ་ནི་ཐག་གཅོད་དེ་རིགས་བྱུང་སོང་ཨ། དེ་ཡིན་དུས་དེ་ཨ་ནི་ཡག་དེ་ཡང་ཐག་གཅོད་དེ་བཟང་ཕྱོགས་ཆགས་ཀྱི་འདུག་བ། དེ་ལས་ཀྱི་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་དེ་ཨ་ནི་དམིགས་ཡུལ་འདྲ་བོ་དེ་བཙན་བྱོལ་བོད་པའི་སྒྲིག་འཛུགས་ནང་གི་ད་ཅིག་བོད་མི་བོད་མི་རིགས་གཅིག་གི་ཆོས་དང་རིག་གཞུང་ད་ཆབ་དཔལ་རིག་གསུམ་གྱི་ཐོག་ལ་ཡ་ཅིག་དཔལ་འབྱོར་གྱི་རྒྱབ་རྟེན་དེ་འདྲའི་ཐོག་ལ་ཡ་ཅིག་ཁེ་ཕན་ ཡོང་ཡག་གི་དོན་དག་ལ་དམིགས་ཡུལ་བཟང་པོ་ཅིག་གི་ཐོག་ནས་ཡ་ད་ཨ་ནི་ཕྱག་ལས་རླབས་ཆེན་སྒྲུབ་ཡག་གི་དོན་དམིགས་ཡུལ་ཚད་མཐོ་པོ་ཞེ་པོ་ཅིག་བཞག་བྱས་ནས་གནས་སྟངས་དེ་འདྲ་ཅིག་གི་འོག་ལ་ཡ་ད་ད་ལྟ་འདི་ཨ་ནི་འདི་བགྲོ་གླེང་གནང་པ་རེད། ད་ད་ལྟ་འདི་ཐོག་ལ་བགྲོ་གླེང་ལྷུག་པོའི་ཐོག་ནས་དེ་མཇུག་སྐྱོང་བྱེད་ཡག་ཐོག་ལ་ཡ་ཨ་ནི་མོས་མཐུན་བྱུང་བ་དེ་ལ་ཨ་ནི་འདི་ཡག་པོ་ཞེ་པོ་བྱུང་བ་རེད་བསམ་གྱི་ཡོད། ད་ཡིན་ན་ཡང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཨ་ནི་པེ་ཤག་ཕོན་ཆེན་པོ་ཞེ་པོ་ཅིག་སྐད་ཆ་བཤད་ཀྱི་འདུག་བ། ཀ་རོར་200་ཡིན་ནི་ཅིག་སྐད་ཆ་བཤད་ཀྱི་འདུག་བ། དེ་ཀ་རོར་200་ཀྱི་ཐོག་ལ་དམིགས་ཡུལ་དེ་འདྲ་ཟིན་གྱི་ཡོད་རེད། ཞེས་ཏེ་ད་ལྟ་ཨ་ནི་ཅོ་སྤེན་པ་ཚེ་རིང་གིས་འདི་བཤད་ཀྱི་འདུག་བ། ཧང་ཀ་རོར་100་ཅིག་ད་དེ་ག་ཚོད་རྦད་དེ་ཁོས་ག་རེ་ཟེར་དགོས་རེད། ཨ་ནི་ཁྱུར་མིད་བཏང་ཤེས་ཀྱི་འདུག་བ། ཀ་རོར་100་དེ་འདྲ་རྩ་བ་ཉིད་ནས་གྲངས་ཀ་ཟིག་གི་སྐོར་ལ་བརྩི་གི་ཁོ་ར་མི་འདུག་བ། སྐད་ཆ་བཤད་ཡ་ཐོག་ལ་ཡ་ཀ་རོར་200་བཤད་ཀྱི་ཡོད་རེད། ཨ་ནི་ཅོ་སྤེན་པ་ནག་རིལ་སྐད་ཆ་ག་རེ་བཤད་ཟེར་ན། སྤྱིར་བཏང་སྤེན་པ་ནག་རིལ་དེ་ཁ་ནང་ལོགས་ལ་ཡ་བཀྲ་མ་ཤིས་པ་དང་སྡུག་རིགས་ངན་སོང་མ་གཏོགས་བཤད་ད་ཡིན་ས་མི་འདུག་བ། སྤེན་པ་ནག་རིལ་ཟེར་ཡ་དེ་ཁ་ཆག་སོང་སྣ་རལ་སོང་མི་མུག་རྐྱང་རྐྱང་འདྲ་བོ་ཅིག་རེད་ཤག་སྤེན་པ་ཚེ་རིང་ཟེར་ཡ་དེ་ད་བོད་དེ་རྒྱ་མིའི་ཆ་ཤས་ཟེར་འདྲ་མིན་སྣ་ཚོགས་སྐད་ཆ་ཟེར་ཡ་དེ་ཨ་ནི་ཅིག་སྤྱིར་བཏང་ནས་སྤེན་པ་ཚེ་རིང་ཟེར་ཡ་ཁ་དེ་ལ་ལྟ་ཡ་མི་སྐྱོ་མི་ཅིག་རེད་འདུག་བ། ཨ་ནི་ཡིད་ཆེས་དང་དེ་འདྲའི་གཞི་རྩའི་མི་ཅིག་རེད་མི་འདུག་སྤེན་པ་ཚེ་རིང་ཟེར་ཡ་ངས་སྔོན་མ་ནས་ཞུ་བསྡད་ཀྱི་ཡོད། ད་སྤེན་པ་ཚེ་རིང་གིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཨ་ནི་དཔལ་འབྱོར་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། དམིགས་ཡུལ་གྱི་དམིགས་ཚད་འདྲ་བོ་དེ་ཀ་རོར་200་། དེ་འདྲའི་ཐོག་ལ་ཡ་སྐད་ཆ་བཤད་པ་རེད། བཤད་དུས་སྤེན་པ་ཚེ་རིང་གིས་ཀ་རོར་200་དེ་ཐོག་ལ་ཡ་ག་རེ་བཤད་ཡོད་རེད་ཟེར་ན། ཀ་རོར་7་ང་ཚོར་ད་ལྟ་འདུག་ཡིན་ནའི་ཀ་རོར་93་དེ་ག་ནས་འཁྱེར་ཡོང་དགོས་རེད་ཟེར་བྱས་ནས་དེ་འདྲ་བཤད་ཀྱི་འདུག་བ། ཨ་ནི་བདུན་སྒང་ལ་93་དེ་སྒང་ལ་བདུན་བསྡོམས་པ་ཡིན་ན་100་མ་གཏོགས་སླེབས་ཀྱི་ཡོད་མ་རེད་པ། དེ་ཀ་རོར་200་བཤད་ཀྱི་རེད། ཀ་རོར་100་རྦད་དེ་ཡ་མེད་ར། ཅོ་འཕགས་པ་ནག་རིལ་གྱིས་འོ་དེ་འདྲ་བཤད་ཀྱི་འདུག་བ། དེ་འདྲ་ཡིན་དུས་སྤྱིར་བཏང་ནས་སྤེན་པ་ཚེ་རིང་ཟེར་ཡ་དེ་མི་དེ་ནི་སྐད་ཆ་ག་རེ་བཤད་པ་ཡིན་ན་ཡང་ཆོ་མེད་རྒྱུ་འདྲ་པོ་ད་བཤད་བསྡད་ཀྱི་འདུག་འོ་དེ་འདྲ་ཅིག་རེད་ཤག་འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་ད་ལྟ་ཨ་ནི་ག་རེ་ཟེར་དགོས་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ད་ཆེད་ལས་ཀྱི་མི་སྣ་དེ་ཚོ་རེད་དེ། ད་ཨ་ནི་ཅིག་དགོས་ཀྱི་ཡོད་རེད་པ། དེའི་ནང་ལོགས་ལ་ཡ་ཨ་ནི་ཕོ་བྲང་དཀར་པོ་ལགས་གསུངས་པ་ནང་བཞིན་བྱས་བྱས་ད་མི་དངོས་གནས་དྲང་གནས་ཀྱི་ཅིག་འཇོན་ཐང་ལྷག་བསམ། ད་ག་ནང་བཞིན་གྱི་ཅིག་རྩིས་ཀྱི་ཐོག་ལ་འགྲོ་སྟངས་ཡག་པོ་ཤེས་འདི་ཉིད་དངོས་གནས་དྲང་གནས་ཀྱི་ད་ཨ་ཡོད་ནང་གི་ད་ཡོད་དེ་འདྲའི་ཨ་ནི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་མེད་པ་མ་རེད། ཡོད་རེད། ཏན་ཏན་ཡོད་རེད། ད་གིན་ཨ་ནི་ཕོ་བྲང་དཀར་པོ་གསུངས་པ་ནང་བཞིན་བྱས་བྱས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས། འོ་འདི་འདྲའི་འདྲ་པོ་གི་ཨ་ནི་མི་འདི་འདྲའི་ཁ་ཤས་ཤིག་བྱུང་བ་ཡིན་ན། ཏན་ཏན་ཕན་ཐོགས་སྒྲུབ་ཐུབ་ཡ། ཕན་ཐོགས་དེ་རྒྱ་ཆེན་པོ་སྒྲུབ་ཐུབ་ཡ། བོད་མི་རིགས་སྤྱི་ལ་ཕན་ཐོགས་སྒྲུབ་ཐུབ་ཡ། ལྷག་དོན་དུ་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཕན་ཐོགས་རླབས་ཆེན་སྒྲུབ་ཐུབ་ཡ། དེ་འདྲའི་ད་ཡོང་ཡ་ཡིན་པ་ད་ཨ་ནི་བརྗོད་མི་དགོས་པ་ཅིག་རེད་པ། འོ་དེ་འདྲ་ཅིག་རེད་ཞུ་ཡ་ཡིན། ཨ་ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་བྱས་དངོས་གནས་ལྷག་བསམ་འཇོན་ཐང་རྣམ་དཔྱོད་ཀྱི་འགྲན་ཟླ་བྲལ་བ། མི་གཞི་ཀུན་སྤྱོད་ཡག་ག་འོ་ཨ་ནི་འདི་འདྲས་ཆགས་བསྡད་ཡོད་རེད། དེ་འདི་འདྲས་ཡིན་དུས་དངོས་གནས་ཕ་མ་བཟང་པོ་གི་ཨ་ནི་བུ་ཕྲུག་ཟེར་བ་ནང་བཞིན་བྱས་བྱས། ད་འདི་དངོས་གནས་བྱས་ན་སླེབས་དགོས་ཡ་འདྲ་བོ་དེ་སྲིད་སྐྱོང་འདི་འདྲས་ཅིག་སླེབས་དགོས་ཀྱི་ཡོད་རེད། ད་རྒྱ་ཆེའི་བོད་རིགས་མི་མང་ལྷག་དོན་དུ་ཡ་ཨ་ནི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་འདིའི་ནང་ལོགས་ལ་ཡ་འོས་འཚམ་མི་ཁག་ཅིག་གི་ཀླད་སྟོང་ཁག་ཅིག་རྒྱུགས་ནས་ཨ་ནི་འོས་ཤོག་དེ་ཨ་ནི་ཅོ་སྤེན་པ་ནག་རིལ་ལ་ནོར་སྐྱོ་ག་བླུགས་ནས་ཨ་ནི་གནས་སྟངས་དེ་འདྲས་ཀྱི་འོག་ནས་ད་ཐབས་སྐྱོ་པོ་དེ་ཆགས་པ་རེད། ད་ཡིན་ན་ཡང་། ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ད་ཨ་འདར་ཅིག་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལ་ཞབས་ཕྱི་ཞུ་ཡག་གི་ཐོག་ལ་ཡ། ད་ཨ་ནི་ཅིག་ལས་རིམ་འདྲ་མིན་སྣ་ཚོགས་ནང་ཡོང་གི་ཡོད་རེད་བ། དེ་འདྲ་ཡོང་དུས་ད་ལྟ་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནང་ལོགས་ལ་ཡ། ཨ་ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་འོག་གི་ཕྱག་ལས་ཅིག་གནང་ཐུབ་པ་ཡིན་ན། དངོས་གནས་དྲང་གནས་ང་རང་ཚོ་བཙན་བྱོལ་བོད་པའི་སྒྲིག་འཛུགས་ནང་ལོགས་ལ་ཡ་དཔལ་འབྱོར་རེད། ད་ག་ནང་བཞིན་གྱི་ཅིག་ཨ་ནི་གཞོན་སྐྱེས་ཚོ་ལ་ཡ་མིག་དཔེ་ཡར་ལྟ་ཐུབ་ཡ་གི་དེ་འདྲའི་ཐོག་ལ་ཡ་གོམ་པ་མདུན་སྤོས་ཡོང་ཡ་ལ་ཡ། དངོས་གནས་དྲང་གནས་ཐུགས་ཕན་གསོས་ཐུབ་ཡ་དེ་འདྲའི་ཅིག་ཡོང་གི་ཡོད་པ་དེ། འོ་དེ་འདྲའི་ཅིག་གསལ་པོ་ཅིག་རེད་ཟེར་ནས་དེ་འདྲའི་ཅིག་ཞུ་ཡ་ཡིན། ད་དེ་དང་ཆབས་ཅིག་ཏུ་ད་གིན་གང་དེ་ལ་ཡ་ཧང་དེ་དེ་བསྐུར་ཡོང་གི་འདུག་བ། ཤེས་རིག་བཀའ་བློན་ཡིན་ཟེར་མཁན་གྱི་ད་ནི་རྨོ་ལགས་དེ་སྐད་ཤེས་བསྐུར་གི་འདུག་བ། ད་རྨོ་དེ་ཨ་ནི་ལྕང་ར་ཐར་ལམ་སྒྲོལ་མ་རེད་བ། རྨོ་གི་ད་ཡི་གེ་གི་ཀློག་སྟངས་དེ་ཚོ་རེད་དེ་དངོས་གནས་དྲང་གནས་ཀྱི་ཧ་ལས་པའི་སྐྱོ་བོ་ཞེ་པོ་ཅིག་འདུག་བ། ཡི་གེ་ཀློག་སྟངས་ཚོ་དཔེ་མ་སྲིད་སྐྱོ་བོ་འདུག་ཡི་གེ་ཀློག་སྟངས་སྐྱོ་བོ་ཡོད་པའི་གི་རྒྱུ་མཚན་འདི་ལ་ཨ་ནི་ལྟ་དུས་ཨ་ནི་བོད་ཡིག་གི་གནས་ཚད་དེ་ཧ་ལས་པའི་སྐྱོ་བོ་རེད་འདུག་བ། བོད་ཡིག་གནས་ཚད་ཡག་པོ་མེད་པ་ཡིན་ན་བོད་ཡིག་དེ་མར་ཀློག་ཡོང་དུས་ད་ལམ་སང་ཁོ་རང་ཧ་གོ་ཡ་ཅིག་ཡོད་རེད། དཔེར་ན་ཨ་ནི་བོད་ཡིག་གི་ཅིག་ཨ་ནི་བརྡ་སྤྲོད་ང་རང་ཚོ་སུམ་རྟགས་དེ་འདྲའི་ཐོག་ལ་འགྲོ་སྟངས་ཡག་པོ་ཅིག་མ་ཤེས་ཡིན་མིན་གང་ཟག་ཅིག་ཡིན་པ་ནས་ཁོས་རྩོམ་ཅིག་རྒྱག་པ་ཡིན་ན་ལམ་སང་ཁོ་རང་ཁོ་ཡག་པོ་མེད་པ་དེ་ད་ག་རང་གསལ་པོ་ཞེ་པོ་ཅིག་མཐོང་ཡ་ཅིག་ཡོད་རེད་པ། དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྤྱིར་བཏང་ནི་ག་རེ་ཟེར་དགོས་རེད། ད་ལྟ་འདི་ཤེས་རིག་གི་བཀའ་བློན་ཡིན་ཟེར་མཁན་གྱི་རྨོ་ལགས་འདི་ད་བཀའ་མོལ་གསུངས་པ་ཡིན་ནའི་རེད། ད་ག་ནང་བཞིན་དུས་ཚོད་དེ་མང་པོ་འཕྲོ་བརླག་བཏང་འདུག་བ། ད་ག་རེ་ཟ། ཀེ་ལ་རེད་ཟེར་འདྲ་བོ་དང་ཨ་ནི་བ་ན་ན་རེད་ཟེར་འདྲ་བོ་དང་ཨ་ནི་ག་རེ་ཟ་ངང་ལག་རེད་ཟེར་འདྲ་བོ་དང་ཁྱད་མཚར་འདྲ་བོ་དེ་ལབ་དུས་ དུས་ཚོད་འདྲ་པོ་དེ་ཚོ་རེད། མང་པོ་ཅིག་ད་ཨ་ནི་གཟི་ཚགས་བྱེད་མ་ཐུབ་པ་དུས་ཚོད་འཕྲོ་བརླག་བཏང་བྱས་ནས་དེ་འདྲས་བཤད་ཀྱི་འདུག་སྒྲུང་འདྲ་པོ་བཤད། དེ་ཐོག་ལ་ཡ། ཨ་ནི་བཀུར་འོས་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་ཨ་ནི་ལས་རིམ་རྣམ་གཞག་གི་ཐོག་ནས་དེ་ཚོའི་གྲས་དེ་ད་ལྟ་དུས་ཚོད་མི་འདུག་ཟེར་གྱི། ཨ་ནི་གཞན་པའི་དུས་ཚོད་དེ་འདྲ་བཤད་པ་ཟེར་ནས་ལས་རིམ་རྣམ་གཞག་དེ་དངོས་གནས་དྲང་གནས་ཀྱི་ནད་ཐོག་སྨན་གྱི་སོགས་ནས་ཡག་པོ་ཞུ་དེ་འདྲ་གནང་སོང་། འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་གང་ལྟར་ཨ་ནི་ཤེས་རིག་གི་བཀའ་བློན་ཡིན་ཟེར་མཁན་དེ་ཚོའི་གྲས་དེ་དངོས་གནས་བྱས་པ་ཡིན་ན་ད་རིག་གནས་ཕུན་སུམ་ཚོགས་པ། རྣམ་དཔྱོད་འགྲན་ཟླ་བྲལ་བ་འདི་འདྲའི་དགོས་ཀྱི་ཡོད་རེད། དེ་ཡིན་ནའི་ཅོ་སྤེན་པ་ནག་རིལ་ལ་ཡ་ད་ཡག་ག་དེ་འདྲ་ད་ཁྲིད་ཡ་མི་འདུག་བ། དྲང་མོ་བཤད་པ་ན། ཁྲིད་ཡ་མེད་ཐག་ཆོད་རེད་ཤག་ད་ཅོ་སྤེན་པ་ནག་རིལ་གྱི་ད་ལྟ་དེ་དངོས་གྲུབ་རྡོ་རྗེ་ཟེར་མཁན་གྱི་སྤྱི་ཚོགས་དཀྲུག་ཤིང་རྒྱག་དེ་གི་མི་ཅིག་ཡོད་པོ་ཅིག་ཡོད། ད་ཁོ་ད་ཨ་ནི་བཀའ་བློན་གྱི་མིང་ཐོག་ལ་ཡ་ཁྱེར་བྱས་དེ་འགྲོ་མ་ཐུབ་པའི་ཐོག་ནས་གནས་སྟངས་དེ་འདྲ་བྱུང་བ་རེད་བ། དེ་ཡིན་དུས་སྤེན་པ་ནག་རིལ་ལ་མི་ཡག་ག་ཅིག་ཁྲིད་ཡ་མེད་པ་གསལ་པོ་ཞེ་པོ་ཅིག་རེད་ཤག་ད་ད་ལྟ་དེ་དངོས་གནས་བྱས་པ་ནི་ཤེས་རིག་གི་བཀའ་བློན་ཟེར་ཡ་དེ་རྣམ་དཔྱོད་འགྲན་ཟླ་བྲལ་བ། དངོས་གནས་མི་ཡག་པོ་ཅིག་མཚན་ལྡན། ཨིན་ཇི་གཅིག་པོ་མིན་པ་བོད་ཡིག་གི་གནས་ཚད་ཡག་པོ་ཡོད་དེ་ཉིད། ད་ག་ནང་བཞིན་གྱི་བོད་ནང་གི་གནས་སྟངས་ཚོ་དེ་གསལ་པོ་ཧ་གོ་ཉིད། ཨ་ནི་གཅིག་བོད་པའི་གི་ང་རང་ཚོ་གི་གཅིག་ཨ་ནི་ཆོས་དང་རིག་གཞུང་ཟེར་འདིའི་ཐོག་ལ་ཡ་གཅིག་རྒྱུས་མངའ་ཆེན་པོ་ཡོད་ཉིད་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་རེད་པ། ད་དེ་འདྲའི་གཅིག་སྤེན་པ་ཚེ་རིང་གིས་ཁྲིད་མ་ཡོང་པ་བྱས་བྱས་མེ་བ་མ་ཁ་ན་ཊ་ཀ་དེ་དེ་གཉིས་ཀྱི་འོན་ཏོ་ན་ལ་ཀོ། ཡེ་རོ། ཨའི་ཏོ་ཨ་རོ་ཟེར་མཁན་གྱི་དེ་འདྲས་ཅིག་རྨོ་ཞིག་ཁྲིད་ཡོང་འདུག་ད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཨ་ནི་དེ་ཚོའི་གྲས་དེ་མི་མང་གཞིས་ཆགས་ཁོ་རང་གཅིག་པའི་སྦེལ་ཀོབ་གཡས་གཡོན་དེ་བ་ལ་ཡ། ཨ་ནི་ས་པོ་ཊ་ཨོ་ཊ་ཨོ་ཊ་ཨའི་ཏ་ཟེར་འདྲ་བོ་དང་ཀལ་ས་ཨེ་ལ་ཟེར་འདྲ་བོ་དེ་འདྲས་ཀྱི་ཐོག་ལ་ཁོ་རང་ཚོ་མི་མང་ཧང་ཅིག་མགོ་བྱེད་མཁན་འདྲ་བོ་དེ་འདྲས་བཞག་དགོས་ཀྱི་ཡོད་པ་ནི་དེ་འདྲས་བཞག་པ་ཡིན་ན་ཏན་ཏན་ཕན་ཐོགས་ཡོད་ཀྱི་རེད་མ་གཏོགས་ཅི་ལ་ཡ་ད་དེ་འདྲས་ཀྱི་ཨ་ནི། གཅིག་ག་རེ་ཟེར་དགོས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གཞིས་བྱེས་གཉིས་སུ་འཇོག་པའི་གི་ཨ་ནི་བོད་མི་རིགས་ཀྱི་ཨ་ནི་ཆོས་དང་རིག་གཞུང་གི་ཐོག་ལ་ཡ་ཨ་ནི་ཅིག་དཀའ་ལས་རྒྱབ་མཁན་དང་དེའི་ཐོག་ལ་འགྲན་ཟླ་བྱེད་མཁན་གྱི་ཅིག་གི་ཚོགས་པ་ཅིག་ཡིན་ཟེར་གོ། དེའི་ནང་ལོགས་ཚོགས་པ་འདིའི་ནང་གི་ཆོས་དང་རིག་གཞུང་གི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་ཨ་ནི་འགན་འཁྱེར་མཁན་ད་ཤེས་རིག་གི་བཀའ་བློན་ཟེར་དེ་ཅིག་གལ་ཆེན་པོ་ཞེ་པོ་ཅིག་དགོས་རེད་བ་ད། རེད་རེད་དེ་དེ་གལ་ཆེན་པོ་ཅིག་དགོས་ཀྱི་ཡོད་རེད་དེ། ཡིན་ནའི་ད་མི་ཨ་ནི་ཅིག་ཡི་གེ་ཀློག་དུས་ཅི་ད་དཀོན་མཆོག་གསུམ། ཧ་ལས་པའི་ཐབས་སྐྱོ་བོ་ཀློག་མཁན་ཅིག་ད་ཡིན་ཁྲིད་ཡོང་འདུག་བ། དེ་ཚོ་གྲས་དེ་དཔེ་དེ་ཨ་ནི་ཞན་ཆ་ཞེ་པོ་ཅིག་རེད་བ། དེ་ཚོ་གྲས་དེ་དཔེ་དེ་ཨ་ནི་ཞན་ཆ་རེད་ད། དེ་འདྲས་རེད། དེ་འདྲས་ཡིན་དུས་ད་མི་མང་ཚོས་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་ཡིན་ནའི་ཅོ་སྤེན་པ་ནག་རིལ་ཁྲིད་ཡོང་མཁན་དེ་ཚོ་གྲས་གང་ལྟར་དེ་ཚོ་གྲས་དེ་སྤེན་པ་ཚེ་རིང་ཁོ་རང་ཨ་ནི་ཅིག་འོས་ཤོག་ལངས་པའི་སྐབས་སུ་ལ་ཁོ་རང་ལ་རྒྱབ་སྐྱོར་ཚད་མཐོ་པོ་བྱས་རྗེས་ཡར་མར་རྒྱུགས་དེ་ཉིན་དེ་ཚོ་གྲས་དེ་ལ། ཁོས་ལས་ཀ་སྤྲད་ཀྱི་ཡོད་མ་གཏོགས་ཀྱི་དོན་དག་ངོ་མ་གི་ཐོག་ལ་ཡ་བོད་མི་རིགས་སྤྱི་ལ་བསམ་བློ་བཏང་རྗེས་ཤེས་འཇོན་གཉིས་དང་ལྡན་པ་ལྷག་བསམ་ཡོད་པ། ཨ་ནི་བཤད་ཕོད་པ། ཨ་ནི་ག་རེ་ཟེར་དགོས་རེད། བྱེད་ཕོད་པ། ལས་ཕོད་པ། དངོས་གནས་ག་དང་གོ་ཆོད་ཡིན་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲས་ཅོ་སྤེན་པ་ནག་རིལ་ཁྲིད་མི་འདུག་བ། དངོས་གནས་བྱས་པ་ཡིན་ན་བཀའ་བློན་ཟེར་ཡ་དེ་ཚོ་སྤྲད་དེ་དངོས་གནས་དྲང་གནས་ཀྱི་ཅིག་ཨ་ཡུལ་ནང་གི་ད་ཡུལ་སྒོ་ངའི་ནང་གི་གསེར་རི་སྲན་མའི་ནང་གི་ནག་གི་ཡུག་གི་ནང་གི་ཁྲག་ཟེར་བ་ནང་བཞིན་ཅིག་ཆུ་ལ་མཆོངས་པ་ཡིན་ན་ཨ་ཁྱུ་ཟེར་མ་ལབ་མི་ཅིག་དང་མེ་ལ་མཆོངས་པ་ཡིན་ན་ཨ་ཚ་ཟེར་མ་ལབ་མི་འདི་འདྲས་ཅིག་དགོས་ཀྱི་ཡོད་རེད་བ། དེ་འདྲས་ཅིག་མེད་པའི་ཐོག་ནས་ཨ་ནི་ཡི་གེ་ཀློག་ཡིན་དུས། ཨ་ནི་ཅིག་ག་རེ་ཟེར་དགོས་རེད། དགོན་པ་གྲྭ་ཚང་ཐེ་བ་ནས་སྐྱབས་ཐོ་ཅིག་ཀློག་གི་འདུག་བ། སྐྱབས་ཐོ་ཀློག་པའི་སྐབས་གདངས་འདྲ་བོ་ཞིག་ཅིག་བཏང་བྱས་ནས་འོ་དེ་རེད་ལ་ལ་ཟེར། འོ་དེ་འདྲའི་གི་བཟོ་འདྲ་ཅིག་གི་གདངས་འདྲ་བོ་ཞིག་བཏང་བྱས་ནས་ཨ་ནི་འདིའི་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཤེས་རིག་བཀའ་བློན་གྱི་ཨ་ནི་ཅིག་ག་རེ་ཟེར་ལས་བསྡོམས་སྙན་སྒྲོན་ཞུ་ཡ་ཡིན་ན་ཡིན་ན་དུས་ཚོད་ཏག་ཏག་འདྲ་བོ་ཞིག་རྩ་བ་ཉིད་ནས་བསྡད་མ་སོང་ཞུ་ཡ་ཡིན། ཁོ་ཨ་ནི་ཅིག་འདིའི་ནང་ལོགས་ལ་ཡ་ཨ་ནི་དགོན་པ་གྲྭ་ཚང་གི་ཅིག་ཆོས་ཀྱི་ཐོག་ལ་ཡ་ད་ཨ་ནི་ཅིག་སྐྱབས་ཞུ་སྙན་ཞུ་ཀློག་མཁན་དེ་འདྲས་འདྲ་བོ་མ་རེད་བ། འདི་ཨ་ནི་ཅིག་ཤེས་རིག་གི་བཀའ་བློན་ཟེར་འདི་དངོས་གནས་དྲང་གནས་ཀྱི་སྒྲ་དག་ཚིག་གསུམ་ཅིག་སྤུས་གཙང་ཡག་པོ་ཅིག་གི་ཐོག་ནས་མ་ཡག་པོ་ཅིག་དགོས་རེད་བ། འདི་གདངས་བཏང་དགོས་ཡ་ཡོད་མ་རེད། འདི་དགོན་པ་གྲྭ་ཚང་དེ་འདྲས་ཀྱི་སྐྱབས་ཐོ་ཀློག་གི་ཡོད་མ་རེད་བ། དེ་ཡིན་དུས་གནས་སྟངས་དེ་འདྲས་ཀྱི་འོག་ནས་ད་ཨ་ནི་ཅིག་ཨ་ནི་ཤེས་རིག་བཀའ་བློན་ཡིན་ཟེར་དེ་ཞབས་འདྲེན་ཞེ་པོ་ཅིག་བཞག་སོང་བ། འོ་དེ་འདྲས་ཅིག་རེད་བཞག་ཞུ་ཡ་ཡིན།